གཞས་དེ་ཉན་རོགས་འདི་བྱས་ཆོག་ཧ་ལས་རེད། ཉི་མ་First Love དྲན་ཆོག་ལེ། What is good, people? ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་ཁྱོད་རང་ཚོ་དང་པོ་ཉིད་ལ་ཉན་བྱས་ཡང་ཉན་བྱས་ལུགས་གསར་བ་མཐོང་ར་ཡ། ཁྱོད་རང་ཚོ་དྲན་གྱི་ཡོད་ཀྱི་འདུག་ཀྱེ་སྤུ་ཡ་རབ་སློབ་སྦྱོང་ཞུ་བྱེད་ཀྱི་ཟེར་ལབ་ཡ་ཅོ། Exactly. ང་དེབ་ཅིག་ཀློག་འདོད་ཡོད། ཨ་ནི་དེབ་དེ་ཀློག་ནས་ངས་སྒྲུང་རུ་ཤོག་རེད་ཁྱོད་ཚོ་ལ་ཡོད། ཨ་ནི་ག་ལེ་གི་རེད། སྒྲུང་དེ་ཁྱོད་ཚོ་ཉན་རོགས་བྱེད་རོགས། དང་པོ་དེ་ལ་འཆི་མེད་ཚེ་རིང་གི་སྒོར་100། ཐུབ་བསྟན་དབང་འདུས་ཀྱི་སྒོར་150། ཕུར་པ་རྡོ་རྗེ་གི་སྒོར་200། བསྟན་འཛིན་མཆོག་ལྡན་གྱི་སྒོར་1000་བྱས། བཀྲ་ཤིས་སྒྲོལ་མ་གི་སྒོར་500། ཚེ་བརྟན་དབྱངས་སྐྱིད་ཀྱི་སྒོར་120་བྱས། ཚེ་རིང་མོ་གྲུབ་ཀྱི་སྒོར་30་བྱས། ཨ་ནི་བསྟན་འཛིན་ནོར་འཛིན་གྱི། སྒྲོལ་མ་ཆོས་འཛོམས་པེ་རིས་ཀྱི་སྒོར་5000་བྱས། ཆུང་བདག་ཆུང་བདག་གི་སྒོར་200་བྱས། སྒྲོལ་མ་བསྟན་འཛིན་གྱི་སྒོར་3000་བྱས། ཚེ་རྣམ་གྱི་སྒོར་200་བྱས། བསྟན་འཛིན་དབང་འདུས་ཀྱི་སྒོར་110་བྱས། བསྟན་འཛིན་བཟང་མོ་གི་སྒོར་500་བྱས། སྐལ་བཟང་ཟླ་བ་གི་སྒོར་500་བྱས། དབྱངས་སྐྱིད་བྷུ་ཊི་ཡ་གི་སྒོར་100་བྱས། ཀུན་དགའ་མཚོ་མོ་གི་སྒོར་2000་རོ། ཨ་ནི་ཁྱོན་བསྡོམས་ག་ཚོད་ཆགས་ལབ་ན། འདུག་བྱས་བྱས་ཁྱོན་བསྡོམས་འདི་13710་ཆགས་འདུག་ར། 13710་ཆགས་འདུག་ཨ་ནི་ཁྱོད་ཚོ་ཧ་གོ་གི་ར། དེ་སྟེ་ཁ་ཐུག་ཉིད་ཀྱི་འདི་བྱས་ཕྱིར་ར། མོ་ལ་དེ་སྐོར་བསྟན་འཛིན་སྒྲོལ་དཀར་ལ། ད་སྐད་ཆ་མ་ཤེས་འགྱུར་འགོ་འགྲོ་འགྲོ་ས། སྒྲོལ་དཀར། ཡ་རེད་དོ། ཁ་སང་སྒོར་མོ་9000་ཡོད་ད། ད་20,000། 22་དང་རྫ་སེ་དོ། 22 རྩ་3་དེ་ལི་རོ། ཁ་པར་བཏང་དེ་མོ་ལ་རོ། ཡ་ཁ་པར་འགྲོ་མི་འདུག་ལ། ཁ་པར་འགྲོ་མི་འདུག་ཆེ། ཨོ་ད་འགྲོ་འདུག་རིང་ཀིང་། དྲན་བྱུང་། ཁ་པར་འགྲོ་དེ་ཤ། ཨོ་སྒྲོལ་དཀར་བཀྲ་ཤིས་བདེ་ལེགས། གོ་ད། བཀྲ་ཤིས་བདེ་ལེགས་ཅོ་ཅོ། ཧ་ལ་ལ་པར་ཇག་མ་འདུག་འདུག་གོ་ད། ཧ་ལོ། ཨོ་སྒྲོལ་དཀར་གོ་ད། ཧ་ལོ། ཨོ་སྒྲོལ་དཀར་ལགས་གོ་ད། ཨོ་ཅོ་ཅོ། ཨ་ནི། ཡ་གོ་འདུག་ཅོ་ཅོ། འདི་ལ་ཨོ་དྲན་ཁར་ས་ཁྱེད་རང་ལ་འདི་ག་ལོ་རེད། ད་ལྟ་ཁྱོན་བསྡོམས་འདི། སྒོར་13,700་ལས་710་ལས་ཅོ་ཅོ་ལོ་ཡ། གོ་ད། འོ་འདི་ངས་ཁྱོད་རང་གི་གུ་གལ་པེ་ནང་བཏང་ཡིན་ད་ལོ། ཏིས་ཏེ་སྒྲོལ་དཀར་གོ་དོ། ཕོན་པེ་ལ་བསྟན་འཛིན་སྒྲོལ་དཀར་ཆེ། 13,710་ཆེ་རོ། ཀྱེ་ཏིས་ཀོ། 13,710་ག 13710་ཡ། ཡ་འབྱོར་སོང་། འབྱོར་སོང་། ང་འབྱོར་ཅོ་ཅོ། ང་ཅོ་ཅོ། ཨ་ནི་སྒྲོལ་དཀར་ཁ་སང་སྒོར་མོ་ག་ཚོད་9000་ག་ཚོད་ཅིག་ཡོད་ར། ད་འདི་ར་ངས་བསྡོམས་ནས་རྗེས་ལ་ཡང་ལ་ལ་ཅིག་ལ་བཏང་ཤོག་ལོ། ལོ་ལོ་ཅོ་ཅོ། བཏང་རོགས་བྱེད། ཡ་ཡ་འདི་ནས་བཞག་གི་ད་ཅོ། ལོ་ལོ། ཨོ་ཡ་ཧ། ལོ་ལོ་ཅོ་ཅོ། ཨོ་ཡ་ཆོག་ཨ་འདི་ད། ཨོ་ཞལ་འདེབས་ད་ལྟ་བར་དུ་སྟོང་ཕྲག་ག་ཚོད་13,710་འབྱོར་སོང་། ཨ་ནི་ཚང་མ་ལོ་ལག་པ་བརྡབ་ལས་བྱོས། ཨ་ནི་ཞལ་འདེབས་གནང་མཁན་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོགས། ཨ་ནི་ཁྱེད་རང་ཚོ་གིས་ད་ཞལ་འདེབས་གནང་ནས་ཁོ་རང་གི་དཀའ་ངལ་ཆེན་པོ་ཅིག་སེལ་བ་རེད་ད། ཨ་ནི་ཡེ་མ་ཡེ་མ་འགྲོ་དེ་ཡེ་མ། ཨོ་ད་ལྟ་ད་ང་ཚོ་འདི་ནང་ལ་ད་ཡུ་ཊུབ་ནང་ལ་ང་ཚོ་བོད་གཞས་གསར་པ་ཅིག་སླེབས་སོང་། ཨ་ནི་གཞས་པ་གི་མིང་ལ་ག་རེ་ཟེར་ལབ་ན་ཡེ་མ། ཡེ་མ་རེད་ཤག་ཨ་ནི་ཁོ་རང་གིས་གཞས་ཅིག་བཏང་ཤག་ད་ལྟ་སྙིང་གཏམ་ལབ་ཞིག་འདུག་རོ། ང་ཚང་མ་ཡ་ལེ་མཉམ་དུ་བྱས་ཡིན། ག་འདྲ་ཡོད་མེད་དེ་ཁྱེད་རང་ཚོ་གསན་རོགས་གནང་རོ། ང་ཐེངས་མ་དང་པོ་ཉན་གྱི་ཡོད་རོ། བརྩེ་དུང་འདི་ན་བུ་ང་དང་དུ་ཟུན་ནས་བསྡད་ཤག་དུས་ཚོད་མཉམ་དུ་བརྩེ་བ་འདི་ཡལ་གྱི་རེད་བསམ་བྱུང་། ཡིན་ནའི་ཁྱེད་རང་མ་དྲན་ཉིན་གཅིག་བསྡད་མེད། སེམས་སྐྱོ་བའི་སྙིང་གཏམ་སུ་ལ་བཤད། ཟླ་ཟེར་རེ་གི་རྩེ་ལ་ཤར། གཞས་དེ་ཉན་ར་འདི་བྱས་ཆོག་ཧ་ལས་རེད། ཉི་མ་first love དྲན་ཆོག་ལས་ཆོག་མཚན་མོ་ལས་དེ་དངོས་གནས་ར་དེ་ཁོ་རང་ཕོ་གསར་ལོ་ཆུང་ཆུང་རེད་འདུག་ར། ཡེ་མ། སྙིང་གཏམ། Oh my God. གཞས་དཔེ་སྙན་པོ་བཏང་ཤག་ར། སེམས་ལ་ཟུག་གི་བྱོས་ཉན་ནས་ཅིག་ཁ་ལོ་ཨི་མོ་ཤི་ནལ་བྱས་བྱོས། ཨ་ནི། ད་ང་ད་ལྟ་སྐྱེ་དམན་བར་བསྡད་དུས་ད་གཞས་དེ་ཉན་ར་སྐྱེ་དམན་དྲན་བྱོས་ཨེ་འདྲ་འདུག་ཨེ་འདྲ་འདུག་བྱས་བྱོས་གཞས་འོས་བསྡད་དུས་ཡ། དཔེ་ཡག་པོ་བཏང་ཤག་ཡ། སྐད་དཔེ་བསྡད་དུས་ད་ཁོ་རང་གི་སྐད་ཁ་ལོར་ད། སྐད་རྦད་ཁྲ་བོ་མེད་པ་ཞིག་རེད་བ། སྐད་དེ་ཅིག་སྦོམ་པོ་མེད་པ་ཞིག་ཅིག་ཡོད། སྐད་ཉན་དུས་ཨམ་ཅོག་ལ་དཔེ་སོཕ་ཅིག་ཡོད། སྐད་ཀོ་ལི་ཊི་དཔེ་ཡག་པོ་ཕུལ་དེ་ཡོད་ཕོ་གསར་དེ། Goosebump, goosebump. Oh my God. གཞས་དེ་ཁྱོད་ཚོ་འདི་ཉན་མར་བྱོས་ཨ་ནི་འཕྲོ་བརླག་འགྲོ་རེད་ཡ། ཁྱོད་རང་ཚོ་ད་ལྟ་རང་མི་འདོད་ཁོ་ག་ཅིག་ག་རེ་ཟ། ཡེ་མ་ལ་སོ་ཡེ་མ་གི་ཡུ་ཊུབ་ལ་སབ་སི་ཀ་རའིབ་ངས་དེར་པར་བཞག་ར། ཁྱོད་རང་ཚོ་འདི་བྱེད་རོགས་བྱེད་ད། སབ་སི་ཀ་རའིབ་གནང་རོགས་བྱེད། ཨ་ནི་ཁོ་རང་གི་ད་ལྟ་གཞས་གསར་པ་འདི་ལ་ཨ་ནི་རྒྱབ་སྐྱོར་མང་བྱེད་རོགས་བྱེད་རོགས། ང་ཚོ་ད་བོད་པ་ནང་ཊེ་ལེན་ཊི་གསར་པ་ཅིག་སླེབས་ཤག་ར། ཨ་ནི་ཚང་མ་ལོ་ད་དགའ་གི་རེད་དྲན་གི་འདུག་ང་ད་དངོས་གནས་ཁོ་ར། ཉན་དང་ཡང་ནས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 ་ཡོ། ཡང་ནས་ཡང་དུ་ཉན་ལས་བྱོས། འོ་འདི་གཞས་དཔེ་སྙན་པོ་བཏང་ཤག་ཅི་ད་ང་བོད་གཞས་ཨེ་འདྲས་ལབ་སོང་འགྲོ་དངོས་གནས་ཉན་འགྲོ་སྔོན་མ་ཆུང་ཆུང་དུ་དགའ་བོ་ཡོད་ར། ཕྱིས་སུ་ད་དགའ་བོ་མེད་འགྲོ་ཆགས་ག་རེ་བྱས་ནས་ན་ཧ་གོ་མ་སོང་ར། ད་འདི་ད་ཚང་མ་འགྱུར་བ་ཐེབས་ཀྱི་འདུག་ཨ། ད་ཡང་ད་ལྟ་ཁོ་ཅིག་བཤད་ཉན་རོགས་ཡ། ལབ་སོང་ལ་འདི་ལས་བྱོས་གོ་ནས་ཨིན་ཊ་རེ་སི་ལས་བྱོས། ད་ང་ཚོ་ཁ་ལོར་ད་དུས་ཚོད་འགྱུར་བ་ཐེབས་དགོས་ར། ཨ་ནི་གནའ་སྔ་མོ་སི་ཊའིལ་བཏང་ན་ཡང་ཞེ་དྲག་དགའ་གི་མི་འདུག་མི་དེ་དེང་སང་དུས་ཚོད་ལ་ར། ཁོ་རང་འགྲོ་ན་དངོས་གནས་ཁོ་རང་གཞས་འདི་ཚོ་གཅིག་དབྱངས་འདི་ཚོ་ལ་ར་གདངས་འདི་ཚོ་དེ་གཅིག་དེང་སང་མོ་ཌརན་གྱི་གདངས་དང་དབྱངས་འདི་ཚོ་ར། ཨ་ནི་སེམས་ལ་ཉན་དུས་ཁ་ལོར་ད་ཨམ་ཅོག་ན་ཉན་དུས་ཡོ། དངོས་གནས་སེམས་ལ་བདེ་བ་ཐོབ་པའི་བྱོས། ཨེ་འདྲ་འདུག་ཆགས་ཀྱི་འདུག་ཨ་ནི་ད་ངས་ད་རེས་བརྙན་ཐུང་དེ་འདི་ཡིན་པ་ཌོ་ནེ་ཤན་ཨབ་ཌེ་ཊི་ཆུང་ཆུང་ཞིག་སྤྲད་ཡིན་རོ། ད་ང་བརྙན་ཐུང་མང་པོ་སླེབས་ཀྱི་རེད། རབ་དང་རིམ་པ་མང་པོ་སླེབས་ཀྱི་རེད་ད། ཨ་ནི་ཌོ་ནེ་ཤན་དེ་ངས་ག་ཚོད་བྱུང་བྱུང་དེ་ངས་ཁྱོད་ཚོ་ལ་ཨབ་ཌེ་ཊི་བྱེད་ཀྱི་རེད། ག་ཅི་ལབ་ན་ཁྱོད་རང་ཚོ་སྙིང་རྗེ། ད་ལྟ་ང་ལ་ཌོ་ནེ་ཤན་རྒྱབ་མཁན་དེ་ཚོ་སུ་རེད་ལབ་ན། ཁོ་རང་ཚོ་ད་hard earned money རོ། དངོས་གནས་དཀའ་ལས་རྒྱབ་བྱས་སྙིང་རྗེ། སྒོར་མོ་1་བཏང་ནའི་རེད། སྒོར་མོ་5000་བཏང་ན་100000་1000000་བཏང་ན་སྙིང་རྗེ། ཁོ་རང་ཚོ་དཀའ་ལས་རྒྱབ་བྱས་བཏང་རྒྱུ་རེད་རོ། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚང་མ་ལ་ད་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོ། ཁོ་རང་གི་དཀའ་ངལ་ཅིག་སེལ་ཐུབ་རེད། ད་ང་ཚོ་གི་མང་ཅིག་སེལ་ཐུབ་རེད་རོ། ད་ག་ཚོད་བྱུང་བྱུང་དེ་ངེད་ཀྱིས་ཨབ་ཌེ་ཊི་སྤྲད་ཀྱི་རེད། ཨ་ནི་ཁྱེད་ཚོ་ཁ་ཤས་སྒུག་མཁན་ཡོད་རེད། ད་ང་ལ་ཡ་ཧ་གོ་མེད། ད་ང་ལ་སྒུག་མཁན་ཡོད་མེད་ངས་ཧ་གོ་མེད་རོ། ཡིན་ནའི་སྒུག་མཁན་ཡོད་ཀྱི་རེད་སྙིང་རྗེ། བུ་ཡ་རབས་ཀྱི་བརྙན་ཐུང་ག་དུས་སུ་ཡོད་ན་ལབ་ནས་ཡ་སྒུག་མཁན་དེ་ཡོད་སྲིད་རོ། ཁྱེད་རང་ཚོ་ལ་དགོངས་དག་ལབ་རོ། ད་ངས་ཀྱི་བརྙན་ཐུང་ད་ད་ལྟ་ཚང་མ་དུ་ཌོ་ནེ་ཤན་ཨབ་ཌེ་ཊི་འགྲོ་ཆ་དེ་སུ་རོ། ཞིའུ་ཞིའུ་དམིགས་བསལ་གྱི་བྱེད་རག་མ་སོང་། ཁྱེད་རང་ཚོ་ལ་ཁ་ལོར་དང་། རྣ་བ་སྐྱུག་བཟོས་དང་ཅིག་ཁྲག་ཚ་བོ་བཟོས་དང་ཁ་ལོར་དང་ག་རེ་ཡིན་ནའི་ཅིག་ཡོད་རོ། ད་འོ་འདི་ཞིའུ་ཞིའུ་སྤྲད་རག་མི་འདུག་ད་ཨིན་ཤོར་མ་ས་ལ་མང་པོ་སྤྲད་རག་མི་འདུག་རོ། ཨ་ནི་དགོངས་འགལ་མེད་པ་ཞུ། ཨ་ནི་རབ་དང་རིམ་པ་མང་པོ་སླེབས་ཀྱི་རེད། གཙོ་བོ་དེ་ཡིད་ཆེས་བྱེད་རོགས་བྱེད། ཁྱེད་རང་ཚོ་བུ་ཡ་རབས་བཟོས་རེད་རོ། ཨ་ནི་བུ་ཡ་རབས་ལ་ཡིད་ཆེས་བྱེད་རོགས་བྱེད་རོ། ཨ་ནི་ད་ག་ཙམ་ཡིན། ང་རང་ཡིན་ནའི་ད་ཉིན་ལྟར་རེད་རོ། ཡར་རྒྱས་བཏང་ཡ་ཐབས་ཤེས་བྱེད་ཀྱི་སོ་སོ་སོ་རོ། གཙོ་བོ་དེ་ད་འཇིག་རྟེན་ནང་སླེབས་ཚར་བ་བྱེད་རོ། སོ་སོ་ཡར་རྒྱས་བཏང་མ་ཐུབ་ན་ནི་ལྐུགས་པ་རོ། མི་ཚང་མ་གི་རེད་ལབ་ཀྱི་དེ་ད་ག་རང་རེད་ལབ་ན། ཨ་ནི་ང་ཤི་ནས་ཁ་ལོ་ང་ཤི་དུས་ཙམ་པ་འགྱོད་པ་ཤུགས་ཆེན་པོ་སྐྱེ་ས་རེད། ག་ཅི་ལབ་ན། ང་ཡ་འདི་ཆགས་ལས་ཞོ། ཕྱུགས་ནང་སླེབས་རྒྱུ་ཡོ། ང་ར་དེ་ཚོ་ལུག་དང་ཕྱུགས་ནང་སླེབས་རྒྱུ་ཡོ། ཁོང་ཚོ་གི་ཁ་ལོར་ད་ཁྱུག་ན་འགྲོ་གི་འགྲོ་ཆེ་ཆེ། ཤི་བ་རེད་བྱས་ན་ང་དཔེ་སེམས་པ་སྐྱོ་ས་རེད་ཡ། དེ་ཞིག་མ་འདྲ་བསམ་བློ་བཏང་ཡ་འགྲོ་ཡ། མི་དེ་ཚོ་སྐད་སྨྱོན་པ་ལས་ཁོ་སྨྱོན་པ་ལས་ཆོག་ལགས་སོ་ལས་ཆོག་སྐྱོ། No, he was right ལས་ཆོག་ཨེ་འདྲ་འགྲོ་ཅིག་ཡང་ནི་བརྙན་ཐུང་ད་ག་ཙམ་ཡིན། Bye bye. བོད་རྒྱལ་ལོ། ཚེ་རིང་།